ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་འཁྲུངས་ཤིང་། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་གཙོ་བོ་དེ་ལ་ཕྱག་འཚལ་ལོ་ཞེས། ཐབས་མཁས་པ་ཐུགས་རྗེ་ཆེན་པོ་དང་ལྡན་པའི་སྟོན་པ་བཀའ་དྲིན་ཅན་ལ་སྒོ་གསུམ་གུས་པ་ཆེན་པོས་བསྟོད་ཕྱག་གྲངས་མེད་སྔོན་དུ་བཏང་ནས། ད་དེ་རིང་གི་སྐབས་སུ་བབ་པ་དེ་ད་ག་རེ་ཞུ་ཡ་ཡིན་ཟེར་སོང་ན། ད་ག་དུས་ན་ང་ཚོ་ག་རེ་ཟེར་སོང་ན་འཕགས་པ་སྤྱན་རས་གཟིགས་ཀྱིས་ཨ་ནི་ག་དུས་ན་པའི་ཚིག་པའི་བྱིན་རླབས་ཅིག་མང་པོ་ཅིག་ད་ཡང་ནས་ཡང་དུ་ཞལ་ནས་གསུང་གི་འདུག་བ། འོ་ད་དེ་དོན་དག་དེ་སྤྱིར་བཏང་ཅིག་བཀའ་རབ་འབྱམས་དགེ་བའི་བཤེས་གཉེན་ཨ་ནི་ཅིག་ཕྱག་དཔེ་གཟིགས་མྱོང་མཁན་གྱི་ཆ་ཚང་ད་པའི་མཁྱེན་གྱི་རེད། ད་ཡིན་ན་ཡང་ག་རེ་ཟེར་ན་ཕྱག་དཔེ་ཞེ་དྲག་གཟིགས་མ་མྱོང་མཁན་གྱི་ཨ་ནི་ག་རེ་ཟེར་སོང་ན་ཅིག་དེ་འདྲའི་ཅིག་གི་ནང་ཆོས་ལ་ཅིག་དེ་ཙམ་གྱི་རྒྱུས་མངའ་ཟབ་མོ་མེད་བསྡད་མཁན་དེ་འདྲ་ཡིན་ན་ད་དེ་ཚོ་ལ་ཕན་གྱི་རེད་བསམ་ཚེ་འོ་ན་དེ་འདྲ་ཅིག་ད། ཆེད་དུ་གཉེར་ནས་ད་དེ་ནས་ཞུ་གི་ཡོད། ད་དེ་ག་རེ་ཟེར་སོང་ན་འཕགས་པ་སྤྱན་རས་གཟིགས་ཀྱིས་ད་ག་དུས་ཡིན་ན། ནམ་རྒྱུན་ཡང་ནས་ཡང་ད་ཞལ་ནས་གསུང་ཡ་དེ་ད་ག་རེ་གསུང་གི་ཡོད་རེད་ཟེར། གསུང་གི་ཡོད་རེད་ཟེར་སོང་ན། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་གསུང་དང་ད་ག་ནང་བཞིན་ག་རེ་ཟེར་སོང་ན་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་ནང་གི་གསུང་ད་དེ་ཡང་ནས་ཡང་དུ་དྲངས་གནང་གི་འདུག་བ། ད་མགོན་པོ་ཀླུ་སྒྲུབ་ཀྱི་གསུང་འདི་འདི་རེད་འདུག་བ། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོར་གྱུར་ཡང་ཤོག་གསུང་བ་དེ་དེ་རེད་ཤག་ད་འདི་ག་རེ་གསུང་དགོས་རེད་ཟེར་སོང་ན་ནི་ས་སོགས་འབྱུང་བ་ཆེན་པོ་དང་ཟེར་དུས་མོ་ལ། ས་སོགས་ཟེར་དུས་མོ་ལ་ས་ཟེར་བ་དེ་ས་ཡི་འབྱུང་བ་རེད་བ། ད་སོགས་ཟེར་སོགས་སྒྲ་དེའི་ནང་ལ་ཆུ་ཡི་འབྱུང་བ། མེ་ཡི་འབྱུང་བ། རླུང་གི་འབྱུང་བ། ཨ་ནི་ནམ་མཁའི་ཁམས་ཀྱི་འབྱུང་བ། ད་མདོར་ན་འབྱུང་བ་ལྔ་དེ་ལ་བརྟེན་ནས་ག་རེ་བྱེད་ཀྱི་རེད། སེམས་ཅན་པས་ཅིག་སེམས་ཅན་ཚང་མ་དེ་ག་པར་གནས་ཀྱི་འདུག་ཟེར་སོང་ན་འབྱུང་བ་ལྔ་ལ་བརྟེན་ནས་འཚོ་བར་བྱེད་པ། ས་ཡི་འབྱུང་བ་ལ་བརྟེན་ནས་སེམས་ཅན་གྲངས་མེད་པ་པས་གནས་པར་བྱེད། ཆུ་ཡི་འབྱུང་བ་ལ་བརྟེན་ནས་སེམས་ཅན་གྲངས་མེད་པ་པས་འཚོ་ཞིང་གནས་པར་བྱེད། མེ་ཡི་འབྱུང་བ་ལ་བརྟེན་ནས་སེམས་ཅན་གྲངས་མེད་པ་ལ་འཚོ་ཞིང་གནས་པར་བྱེད། ཨ་ནི་རླུང་གི་འབྱུང་བ་ལ་བརྟེན་ནས་སེམས་ཅན་དཔག་ཏུ་མེད་པ་འཚོ་ཞིང་གནས་པར་བྱེད། ད་ག་ནང་བཞིན་ནམ་མཁའི་ཁམས་ཀྱི་ད་འབྱུང་བ་ལ་བརྟེན་ནས་སེམས་ཅན་དཔག་ཏུ་མེད་པ་ཨ་ནི་འཚོ་གནས་བྱེད་ཐུབ་ཀྱི་འདུག་ཨ། དཔེར་ན་ག་རེ་ཟེར་སོང་ན་ས་ཡི་འབྱུང་བ་ལ་བརྟེན་ནས་ནི་དཔེ་ད་སེམས་ཅན་དཔག་ཏུ་མེད་པ་ག་རེ་འཚོ་གནས་ཐུབ་ཀྱི་རེད་ཟེར་ན། དཔེར་ན་ང་ཚོ་འཛམ་བུ་གླིང་འདི་ཆ་མཚོན་པ་ཡིན་ན་ང་ཚོ་འཛམ་བུ་གླིང་བསྡད་ས་ཚང་མ་དེ་ས་ཡི་འབྱུང་བ་དེ་མེད་ན་ང་ཚོ་བསྡད་ས་ཁོ་རང་ཡོད་མ་རེད། དེ་འདྲ་ཡིན་པ་སོང་ན་ང་ཚོ་བསྡད་ས་ཁོ་རང་ས་ཡི། ད་ག་ནང་བཞིན་ང་ཚོ་གི་ག་རེ་ཟེར་ན་གཟུགས་པོ་ལ་དཔེ་བཞག་ན་ཡང་ང་ཚོ་གཟུགས་པོ་ཆ་ཚང་དེ་ས་ཡི་འབྱུང་བར་བརྟེན་ནས་གྲུབ་བསྡད་ཡོད་རེད། འབྱུང་བ་ལྔར་བརྟེན་ནས་གྲུབ་བསྡད་ཡོད་རེད། ང་ཚོ་ཅིག་ད་ཤ་དང་རུས་ཁོག་དང་དེ་ཚོ་ཚང་མ་དེ་ས་ཡི་འབྱུང་བ་ལ་བརྟེན་ནས་གྲུབ་བསྡད་ཡོད་རེད། དེ་ནས་འདི་རེད་འདུག་བ། དེ་ནས་ཆུ་ཡི་འབྱུང་བ་ཟེར་དེ་མ་ང་ཚོ་གི་གཟུགས་པོ་ནང་གི་ཁྲག་ཚང་མ་དེ་ཆུ་ཡི་འབྱུང་བ་ལ་བརྟེན་ནས་གྲུབ་བསྡད་ཡོད་རེད། དེ་ནས་ང་ཚོ་ཅིག་གཟུགས་པོ་ནང་གི་དྲོད་ཚང་མ་དེ་མེ་ཡི་འབྱུང་བ་ལ་བརྟེན་ནས་གྲུབ་བསྡད་ཡོད་རེད། དེ་ནས་ང་ཚོ་གཟུགས་པོ་ནང་གི་དབུགས་ཚང་མ་དེ་རླུང་གི་འབྱུང་བ་ལ་བརྟེན་ནས་གྲུབ་བསྡད་ཡོད་རེད། དེ་ནས་ང་ཚོ་གཟུགས་པོ་གི་ནང་གི་ད་ཅིག་བར་སྟོང་དབུགས་འགྲོ་ས་དང་དེ་འདྲའི་ཡར་མར་ཅིག་ཟས་ཟ་ས་གི་དེ་བར་སྟོང་སྟོང་པ་ཡོད་རེད། དེ་ཚོ་ཚང་མ་དེ་ནམ་མཁའི་ཁམས་ཀྱི་འབྱུང་བ་ལ་བརྟེན་ནས་གྲུབ་བསྡད་ཡོད་རེད། ད་མདོར་ན་ག་རེ་ཟེར་སོང་ན་ཅིག་དེ་ལྟ་བུའི་གི་འབྱུང་བ་ལྔ་དེ་མེད་ན་ང་ཚོ་འཛམ་བུ་གླིང་གི་འཚོ་གནས་ཁོ་རང་ཐུབ་ཡག་མི་འདུག་བ། བྱས་ཙང་ང་ཚོ་སེམས་ཅན་གྲངས་མེད་པ་ཞིག་ག་རེ་ཟེར་ན་ཅིག་དེ་འཚོ་གནས་བྱེད་དེ་ཡག་དེ་ག་རེ་ཟེར་ན་འབྱུང་བ་ལྔ་ལ་བརྟེན་ནས་སེམས་ཅན་ཐམས་ཅད་པས་འཚོ་ཞིང་གནས་ཐུབ་ཀྱི་འདུག་བ། དེ་འདྲ་ཡིན་པ་སོང་ཙང་ས་སོགས་འབྱུང་བ་ཆེན་པོ་དང་། ད་ག་ནང་བཞིན་ག་རེ་ཟེར་ནམ་མཁའ་ཆེན་པོ་འདི་ལ་ཨ་ནི་དེ་སེམས་ཅན་འཚོ་གནས་བྱེད་སའི་གི་ནམ་མཁའ་ཆེན་པོ་བར་གྱི་སྟོང་སང་དེ་མེད་ན། སེམས་ཅན་ལ་འཚོ་གནས་བྱེད་སའི་གི་བར་གྱི་སྟོང་སང་དེ་མེད་ན་སེམས་ཅན་འཚོ་གནས་བྱེད་ས་ཁོ་རང་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་བར་གྱི་སྟོང་པ་འདི་དང་འབྱུང་བ་ཆེན་པོ་ད་ལྔ། འོ་ས་སོགས་འབྱུང་བ་ཆེན་པོ་དང་ལྔ་དེ་དེ་བྱས་ནས་དེ་དང་ནམ་མཁའ་དང་དེ་ཚོ་ལ་བརྟེན་ན་ང་ཚོ་སེམས་ཅན་ཚང་མ་དེ་ལ་བརྟེན་ནས་འཚོ་ཞིང་གནས་ཐུབ་ཀྱི་འདུག་ཨ། འོ་དེ་འདྲ་ཡིན་པ་སོང་ད་འབྱུང་བ་ལྔ་ཡི་ཉེ་རིང་ཡོད་མ་རེད། སེམས་ཅན་ཚང་མ་པས་འཚོ་ཞིང་གནས་པ་བྱེད། ད་ག་ནང་བཞིན་ནམ་མཁའི་ཁམས་ཀྱི་ཉེ་རིང་མེད་པར་སེམས་ཅན་རྣམས་པས་འཚོ་ཞིང་གནས་པ་བྱེད་ཐུབ་ཀྱི་འདུག་ཨ། ས་སོགས་འབྱུང་བ་ཆེན་པོ་དང་ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོར་གྱུར་ཡང་ཤོག་ཟེར་དེ་མོ་ལ་དེ་ལྟ་བུའི་གི་འབྱུང་བ་ལྔ་ལ་ས་སོགས་འབྱུང་བ་ལྔ་ལ་བརྟེན་ནས། སེམས་ཅན་དཔག་མེད་པ་གྲངས་མེད་པ་ཆ་ཚང་དེ་དག་འབྱུང་བ་ལྔ་ལ་བརྟེན་ནས་འཚོ་གནས་བྱེད་ཐུབ་པ། འབྱུང་བ་ལྔ་དེ་གི་སེམས་ཅན་ལ་ཉེ་རིང་མེད་པ་དང་། ད་ག་ནང་བཞིན་འབྱུང་བ་ལྔ་ལ་བརྟེན་ནས་སེམས་ཅན་ཚང་མ་པས་འཚོ་ཞིང་གནས་པ་བྱེད་ཐུབ་པ་ནང་བཞིན། ཨ་ནི། ག་རེ་ཟེར་སོང་ན་ཅིག་བྱང་ཆུབ་སེམས་དཔའ་འཕགས་པ་སྤྱན་རས་གཟིགས་བླ་མ་བཀའ་དྲིན་ཅན་ད་ཁོ་རང་ཡང་དེ་ལྟ་བུའི་གི་འབྱུང་བ་ལྔ་ནང་བཞིན་གྱི་ཨ་ནི་སེམས་ཅན་ཚང་མ་ལ་ཕན་ཐོགས་བྱེད་ཐུབ་པ་ཤོག་ནམ་མཁའ་ནང་བཞིན་གྱི་ཨ་ནི་སེམས་ཅན་ཚང་མ་ལ་ཉེ་རིང་མེད་པར་ཕན་ཐོགས་བྱེད་ཐུབ་པ་ཤོག་ཐུགས་སྨོན་དེ་གནང་གི། འོ་དེ་འདྲ་ཡིན་པ་སོང་ན་ཅིག་ད་དེ་ལྟ་བུའི་གི་ས་སོགས་འབྱུང་བ་ཆེན་པོ་ལྔ་དང་། ཨ་ནི་ཅིག་འབྱུང་བ་ཆེན་པོ་བཞི་དང་ནམ་མཁའ་དང་ད་དེ་ཚོ་གི་ག་རེ་ཟེར་སོང་ཉེ་རིང་མེད་པའི་སྒོ་ནས་ཨ་ནི་སེམས་ཅན་ཚང་མའི་གི་དོན་མཛད་ནས་འཚོ་ཞིང་གནས་པར་བྱེད་པ་དང་། རྟག་པར་ཡང་ཟེར་ཏེ་དུས་རྒྱུན་དུ་ག་དུས་ན་ཨ་ནི་པའི་སེམས་ཅན་ཐམས་ཅད་ལ་པའི་ཉེ་རིང་མེད་པར་འཚོ་གནས་གནང་བ་ནང་བཞིན། ཨ་ནི་འཕགས་པ་སྤྱན་རས་གཟིགས་བླ་མ་བཀའ་དྲིན་ཅན་རང་ཉིད་ལ་ཡང་ནམ་མཁའ་མ་ཟད་ཀྱི་བར་དུ་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ནི་ཕན་ཐོགས་འབྱུང་བ་ལྔ་ནང་བཞིན་གྱི་ད་སེམས་ཅན་ཐམས་ཅད་ལ་ནི་ཕན་ཐོགས་བྱས་ནས་གནས་ཐུབ་པར་ཤོག་ཟེར། ཉེ་རིང་མེད་པར་དུ་གནས་ཐུབ་པར་ཤོག་ཟེར། སེམས་ཅན་ཚང་མའི་འཚོ་གནས་བྱེད་པའི་ད་རྟེན་དུ་འགྱུར་བར་ཤོག་འབྱུང་བ་ལྔ་ནང་བཞིན་སེམས་ཅན་ཀུན་ལ་ཉེ་རིང་མེད་པའི་སྒོ་ནས་ཕན་ཐོགས་བྱེད་ཐུབ་པར་ཤོག་གསུངས། ད་དེ་འདྲ་ཞིག་ཐུགས་སྨོན་གནང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་འདི་ཚོ་དཔེ་གལ་ཆེན་པོ་ཟབ་པོ་རེད་འདུག་བ། བྱས་ཙང་གི་ས་སོགས་འབྱུང་བ་ཆེན་པོ་དང་ནམ་མཁའ་བཞིན་དུ་རྟག་པར་ཡང་ཟེར་དུས་མོ་ད་དེ་འབྱུང་བ་ཆེན་པོ་ལྔ་པའི་བཞི་དང་ནམ་མཁའ་ཟེར་དེ་མཚམས་མཚམས་ལ་སེམས་ཅན་ལ་ཕན་ཐོགས་མཚམས་མཚམས་ལ་ཕན་མི་ཐོགས་པ་ད་དེ་འདྲ་མ་རེད། ག་དུས་ན་སེམས་ཅན་ལ་ཕན་གནས་པར་བྱེད་པ་འཚོ་བར་བྱེད་པ་ད་དེ་འདྲའི་ག་དུས་ན་ད་འབྱུང་བ་ལྔ་དང་ནམ་མཁའ་དེ་ཉེ་རིང་མེད་པར་སེམས་ཅན་ཚང་མ་ལ་ཕན་ཐོགས་ཐུབ་པ་ནང་བཞིན། འོ་ཅིག་གི་འཕགས་པ་སྤྱན་རས་གཟིགས་རང་ཉིད་ཀྱིས་ཀྱང་མཐའ་ཡས་པའི་སེམས་ཅན་ཐམས་ཅད་འབྱུང་བ་ལྔ་ནང་བཞིན་གྱི་ནི་སེམས་ཅན་ཐམས་ཅད་འཚོ་གནས་བྱེད་པའི་འབྱུང་བ་ལྔ་ནང་བཞིན་གྱི་ད་ག་ནང་བཞིན་ཕན་ཐོགས་བྱས་གནས་ཐུབ་པ་ཤོག་ནམ་མཁའ་མ་ཟད་པར་གནས་ཐུབ་པ་ཤོག་གསུངས་ནས་ཐུགས་སྨོན་སྐྱབས་འཇུག་དེ་འདྲའི་གནང་གི་ཡོད་རེད། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི་ཟེར་དུས་ད་སེམས་ཅན་པའི་ཆ་ཚང་བ་གྲངས་མེད་པའི་གི་སེམས་ཅན་ཚང་མ་ལ་ཨ་ནི་རྣམ་མང་ཉེར་འཚོར་འགྱུར་ཡང་ཤོག་ཟེར་དུས་མ་ལ་འབྱུང་བ་ལྔ་ལ་བརྟེན་ནས་སེམས་ཅན་ཐམས་ཅད་པའི་ཉེ་བར་འཚོ་བ་ཟེར་དུས་པའི་འཚོ་གནས་བྱེད་པ་ནང་བཞིན་ཨ་ནི་ད་འབྱུང་བ་ལྔ་ནང་བཞིན་གྱི་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་འཚོ་གནས་བྱེད་ཡག་གི་ཆེད་དུ་འབྱུང་བ་ལྔ་ནང་བཞིན་གྱི་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཕན་ཐོགས་མེད་པ་ཀུན་ལ་ཉེ་རིང་མེད་པའི་སྒོ་ནས་ནི་ཕན་ཐོགས་ཡོང་བ་ནམ་མཁའ་མ་ཟད་པའི་བར་ནས་ཕན་ཐོགས་བྱེད་ཐུབ་པ་ཡོང་བ་ཤོག་ཟེར་དེ་འདྲའི་ཐུགས་སྨོན་སྐྱབས་འཇུག་གནང་གི་ཡོད་རེད། བྱས་ཙང་བྱང་ཆུབ་སེམས་དཔའི་གི་སྨོན་ལམ་ཟེར་ཡ་དེ། དེ་ཧང་སངས་པའི་ཟབ་པོ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ང་ཚོ་དུས་རྒྱུན་དེ་ཨ་ནི་ཆེ་ང་ཚོ་འདི་ཟེར་གི་འདུག་བ། སྤྱིར་བཏང་ག་རེ་ཟེར་སོང་ན་ཅིག་ང་ཚོ་ཁོང་ཁྲོ་ཟེར་ཡ་དེ་རྩ་བ་ནས་བྱེད་ཀྱི་ཡོད་མ་རེད། ལྷག་པར་དུ་བྱང་ཆུབ་སེམས་དཔའ་དེ་ལ་ཁོང་ཁྲོ་ཟ་བ་ཡིན་ན་ཨ་ནི་དཔེ་སྡིག་པ་དཔེ་ཧང་སངས་གི་དཔེ་ཤུགས་ཆེན་པོ་ཞེ་པོ་བསགས་ནི་རེད་ཟེར་གསུང་གི་ཡོད་རེད། སྤྱིར་བཏང་ང་ཚོ་སྤྱིར་བཏང་ག་རེ་ཟེར་སོང་ནམ་རྒྱུན་ཁོང་ཁྲོ་བྱེད་ཀྱི་ཡོད་མ་རེད་གསུངས་འདུག་བ། ད་ཁོང་ཁྲོ་སྐད་ཅིག་གཅིག་བྱས་པ་ཡིན་ན་ཡང་ཨ་ནི་སོ་སོ་སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པའི་བསྐལ་པ་བརྒྱ་ཕྲག་སྟོང་ཕྲག་བསགས་བཞག་པ་ཡིན་ན་ཚོ་ཚང་མ་མེད་པ་ཆགས་རེད་ཟེར། འོ་དེ་འདྲ་ཅིག་ད་ག་གི་སྤྱོད་འཇུག་ནང་གསུངས་ཡོད་པ། ག་རེ་ཟེར་སོང་ན་ད་འདི་ག་རེ་གསུང་གི་ཡོད་རེད་ཟེར་སོང་ན། ད་ཅི་སེམས་ཅན་ཆ་ཚང་ལ་དེ་འདྲ་བྱེད་ཀྱི་ཡོད་མ་རེད། དཔེར་ཁོང་ཁྲོ་ཟ་མཁན་དེ་ཨ་ནི་སོ་སོ་སྐྱེ་བོ་ཐ་མལ་པ་ཅིག་ཡིན་པ་བྱས། ཨ་ནི་ཁོང་ཁྲོ་ཟ་སའི་གི་ཡུལ་དེ་ཨ་ནི་ཅིག་ད་བྱང་ཆུབ་སེམས་དཔའ་འདྲ་མོ་དེ་འདྲའི་གི་ད་དཔེ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་འོ་ད་དེ་འདྲ་ཅིག་ལ་དཔེ་ད་ཁོང་ཁྲོ་ཟ་བ་ཡིན་ན། དཔེར་ན་སོ་སོ་སྐྱེ་བོ་ཐ་མལ་པ་དང་ང་ཚོ་ནང་བཞིན་གྱི་བྱང་ཆུབ་སེམས་རྒྱུད་ལ་མེད་བསྡད་མཁན་གྱི་གང་ཟག་སོ་སོ་སྐྱེ་བོ་ཐ་མལ་པ་དེ་ཚོ། ཨ་ནི་ག་རེ་ཟེར་སོང་ན་སོ་སོ་གི་ད་ཅིག་བྱང་ཆུབ་སེམས་དཔའ་ཡིན་པ་ཕ་རོལ་དུ་བྱང་ཆུབ་སེམས་དཔའ་ཡིན་པ་ཧ་མ་གོ་ནས་ད་དེ་ལ་ཅིག་དམིགས་ནས་དཔེ་ངན་སྨྲས་དང་ཁོང་ཁྲོ་ད་དེ་འདྲ་བྱས་པ་ཡིན་ན་ད་སྐད་ཅིག་གཅིག་ཁོང་ཁྲོ་སྐད་ཅིག་གཅིག་བྱས་པ་ཡིན་ན་ཡང་ཨ་ནི་ཧང་སང་སོ་སོ་སྐྱེ་བ་ཚེ་རབས་མང་པོ་བསགས་བཞག་པའི་གི་ནི་དཔེ་དགེ་བ་ཚང་མ་དེ་མེད་པ་ཆགས་འགྲོ་རེད་གསུང་གི་ཡོད་རེད། ད་རྒྱུ་མཚན་ག་རེ་བྱས་ཟེར་ན་བྱང་ཆུབ་སེམས་དཔའི་གི་དཔེ་སེམས་ཅན་ཀུན་ལ་ཉེ་རིང་མེད་པའི་སྒོ་ནས་ད་དུང་བརྩེ་ཐུགས་བསྐྱེད་སྨོན་ལམ་དང་དམ་བཅའ་བ་ད་དེ་འདྲ་གནང་གི་ཡོད་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་བྱང་ཆུབ་སེམས་དཔའ་རྣམས་ཀྱིས་དང་པོ་ཐུགས་བསྐྱེད་པ་ཡང་སེམས་ཅན་གྱི་དོན། བར་དུ་ཚོགས་བསགས་པ་ཡང་སེམས་ཅན་གྱི་དོན། བསམ་པ་སེམས་བསྐྱེད་དང་སྦྱོར་བ་ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་བྱེད་པ་ཡང་སེམས་ཅན་གྱི་དོན་མཛད་ནས་ད་དུས་སྐད་ཅིག་གཅིག་ཡིན་ན་ཡང་སེམས་ཅན་གྱི་དོན་ལ་དཔེ་གཡེང་བ་མེད་པའི་གི་སྒོ་ནས་སེམས་ཅན་གྱི་དོན་མཛད་ཀྱི་ཡོད་པ་སོང་ཙང་དེ་ལྟ་བུའི་གི་ད་ག་རེ་ཟེར་སོང་བསམ་པ་བཟང་པོ་བསམ་པ་སེམས་བསྐྱེད་དང་སྦྱོར་བ་ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་གནང་ནས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་མཛད་མཁན་གྱི་ནི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ད། དངོས་གནས་དྲང་གནས་ད་དེ་ཚོ་གི་ག་རེ་ཟེར་སོང་ན་ཅིག་དགེ་བ་ལ་རྗེས་སུ་ཡི་རང་བྱས་ན་དེ་ལ་བསོད་ནམས་དཔག་ཏུ་མེད་པ་བསགས་འགྲོ་ཡ། ད་དེ་ཚོ་ལ་ཅིག་ངན་སྨྲས་དང་། འོ་དེ་འདྲ་བྱས་ཙང་ན་ཅིག་ལོག་ལྟ་སྐད་ཅིག་ཅིག་སྐྱེས་པ་ཡིན་ན་ཡང་ད་ཁོང་ཁྲོ་སྐད་ཅིག་སྐྱེས་པ་ཡིན་ན་ཡང་དེ་ལ་བརྟེན་ནས་ནི་དཔེ་སྡིག་པ་ཧང་སང་ཚབས་ཆེན་པོ་བསགས་འགྲོ་ཡ་དེ་འདྲ་གསུང་གི་ཡོད། ད་རྒྱུ་མཚན་ག་རེ་བྱས་ཟེར་ན་བྱང་ཆུབ་སེམས་དཔའ་རྣམས་ཀྱིས་དཔེ་དུས་རྟག་ཏུ་དཔེ་སྐད་ཅིག་རེ་རེ་ཡིན་ན། ག་དུས་ག་དུས་ཡིན་ན་དཔེ་ཅིག་སེམས་ཅན་གྱི་དོན་དུ་རྐྱང་རྐྱང་བསམ་པ་སེམས་བསྐྱེད་སྦྱོར་བ་ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་བྱས་ནས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ད་འབྱུང་བ་ལྔ་ནང་བཞིན་འབྱུང་བ་ལྔ་ཡི་གི་ནི་སེམས་ཅན་ཐམས་ཅད་ཅིག་ནམ་མཁའ་མ་ཟད་པའི་བར་དུ་འབྱུང་བ་ལྔ་ལ་བརྟེན་ནས་སེམས་ཅན་ཐམས་ཅད་འཚོ་གནས་བྱེད་པ་ནང་བཞིན་བྱང་ཆུབ་སེམས་དཔའ་དང་དེ་ཚོ་ད་ད་ག་ནང་བཞིན་གྱི་འབྱུང་བ་ཤོག་ཟེར་བའི་སྐད་ཅིག་གིས་ཅིག་ཀྱང་དབྱེར་བ་མེད་པའི་སྒོ་ནས་ཐུགས་སྨོན་གནང་གི་འདུག་བ། འོ་ད་ག་ནང་བཞིན་འཕགས་པ་སྤྱན་རས་གཟིགས་བཀའ་དྲིན་ཅན་གྱིས་ད་ཡང་དུས་རྒྱུན་དེ་ད་ག་རེ་གསུང་གི་འདུག་ཟེར་སོང་ན་སྤྱོད་འཇུག་ལས། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་གསུང་བ་སྟེ། དེ་འདྲའི་གི་ཚིག་ཁྱད་པར་ཅན་དེ་ག་དུས་ཡིན་ན་འཕགས་པ་སྤྱན་རས་གཟིགས་ཀྱིས་ནི་ཡང་ནས་ཡང་དུ་ཞལ་ནས་ཡང་ནས་ཡང་དུ་གསུངས་ནས་ད་ཐུགས་སྨོན་སྐྱབས་འཇུག་དེ་འདྲ་གནང་གི་རེད་གསུང་གི་འདུག་བ། ད་འདི་ག་རེ་གསུང་དགོས་རེད་ཟེར་སོང་ན། ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་གནས་གྱུར་པ་གསུང་བ་དེ་ག་རེ་གསུང་བ་ཟེར་སོང་ད། སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་ལ་ད་དཔེ་ག་རེ་ཟེར་སོང་ན་ཅིག་འཁོར་བ་འདིར་ད་གནས་ཀྱི་རེད་བ། དེ་འདྲ་ཡིན་པ་སོང་ན་ད་ནམ་མཁའ་ཟེར་ཡ་དེ་དཔེ་ད་གྲངས་དང་ཚད་དེ་དཔེ་གཞལ་དུ་མེད་པ་ནང་བཞིན་བརྗོད་དུ་མེད་པ་ནང་བཞིན་ཨ་ནི་སེམས་ཅན་ཟེར་ཡ་དེ་དཔེ་གི་གྲངས་ཀྱིས་མི་ཆོད་པ་དཔག་ཏུ་མེད་པ། ཨ་ནི་ད་ནམ་མཁའ་ནང་བཞིན་གྱི་ཨ་ནི་སེམས་ཅན་ནམ་མཁའ་ལ་ཅིག་ག་རེ་ཟེར་ན་གྲངས་དང་རྒྱ་ཁྱོན་དང་ཚད་འཇལ་དུ་མེད་པ་ནང་བཞིན་ཨ་ནི་སེམས་ཅན་ལ་ག་རེ་ཟེར་ན་གྲངས་དང་ཚད་དཔེ་འཇལ་དུ་མེད་པའི་གི་སེམས་ཅན་མཐའ་ཡས་པ་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་པ་སོང་ཙང་། དེ་ལྟ་བུའི་གི་ག་རེ་ཟེར་སོང་ན། འོ་དེ་ལྟ་བུའི་གི་ནམ་མཁའ་ཇི་སྲིད་གནས་པའི་བར་དེ་ལ་ནི་འགྲོ་བ་རྣམས་དེ་སྲིད་དུ་གནས་ནས་ད་ག་རེ་ཟེར་སོང་ན་སེམས་ཅན་ཐམས་ཅད་པའི་ནམ་མཁའ་དང་འདྲ་བའི་གི་སེམས་ཅན་ཐམས་ཅད་མདོར་ན་ནམ་མཁའ་དང་ནམ་མཁའི་གི་མཐའ་དང་མཉམ་པའི་གི་ནི་སེམས་ཅན་ཐམས་ཅད་ཇི་སྲིད་དུ་ནི་འཁོར་བ་ལ་གནས་གི་འཁོར་བ་ལ་གནས་གི་དེའི་གི་བར་དེ་ནི་འཕགས་པ་སྤྱན་རས་གཟིགས་རང་ཉིད་ཀྱང་ཨ་ནི་བསྟན་པ་དང་སེམས་ཅན་གྱི་དོན་ལ་ཕར་གནས་ནས་འགྲོ་བ་སེམས་ཅན་ཐམས་ཅད་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་ཆེད་དུ་ཕར་གནས་ནས་ཨ་ནི་དེ་སྲིད་དུ་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པ་དང་གནས་སྐབས་ཕན་པ་དང་ཨ་ནི་མཐར་ཐུག་བདེ་བ། འོ་དེ་ལྟ་བུའི་གི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་གི་ས་ལ་འགོད་ཡག་གི་ཆེད་ནི་དེ་འདྲའི་གི་འགྲོ་བའི་དོན་བྱེད་པར་ཤོག་ཇི་སྲིད་ནམ་མཁའ་གནས་པ་དང་ཟེར་ཏེ་ཇི་སྲིད་དེ་ནི་ནམ་མཁའ་དཔེ་གནས་པ་ནང་བཞིན་དེ་ནང་བཞིན་གྱི་ནི་འགྲོ་བ་སེམས་ཅན་ཐམས་ཅད་ཀྱང་ཨ་ནི་དཔེ་ད་དེ་སྲིད་དེ་ནི་གནས་ཀྱི་ཡོད་རེད། ད་སེམས་ཅན་རྣམས་ཇི་སྲིད་དུ་འཁོར་བ་གནས་ཀྱི་དེ་སྲིད་ཀྱི་ད་བར་དེ་ལ་ཨ་ནི་དེ་སྲིད་བདག་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་དེ་སྲིད་ཀྱང་ཨ་ནི་དེ་སྲིད་དུ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཀྱང་ཨ་ནི་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཕར་གནས་ནས་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཕར་བསལ་ནས་ཨ་ནི་གནས་སྐབས་ཤིག་ཕན་པ་དང་མཐར་ཐུག་གི་བདེ་བ་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་འགོད་ཐུབ་པར་ཤོག་ཟེར་ཐུགས་སྨོན་དེ་འདྲའི་གནང་གི་ཡོད་རེད། འོ་ད་འདི་འགྲིག་གི་འདུག་བ། ཇི་སྲིད་ནམ་མཁའ་གནས་པ་དང་ཟེར་དུས་མ་ལ་ནམ་མཁའ་དེ་ཇི་སྲིད་པའི་དུས། ཇི་སྲིད་ཟེར་དུས་དུས་ཚོད་ཟེར་གི་ཡོད། ནམ་མཁའ་དེ་པའི་དུས་ཇི་སྲིད་གནས་པའི་བར་དེ། ཨ་ནི་ནམ་མཁའི་མཐའ་དང་མཉམ་པའི་གི་དེ་དང་ནམ་མཁའ་དང་འདྲ་བའི་གི་ནི་སེམས་ཅན་ཐམས་ཅད་ཇི་སྲིད་དེ་ནི་འཁོར་བར་གནས་ཀྱི་བར་དེ། ཨ་ནི་དེ་སྲིད་བདག་གནས་གྱུར་ཟེར་དུས་དེ་སྲིད་དེ་ནི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཀྱང་དེ་སྲིད་དེ་ནི་འགྲོ་བའི་གི་དོན་བསྒྲུབས་ནས། ཨ་ནི་སེམས་ཅན་གྱི་སྡུག་བསྔལ་སེལ་ནས་འགྲོ་བའི་གི་དོན་སྒྲུབ་ཡག་བྱེད་དེ་བར་ད་གནས་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་དུས་དེ་ལྟ་བུའི་གི་ད་ཅིག་མཐའ་ཡས་པའི་སེམས་ཅན་དག་ཐམས་ཅད་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་སངས་རྒྱས་གོ་འཕང་པའི་མ་འགོད་ཀྱི་བར་དེ་ལ་ཨ་ནི་འཕགས་པ་སྤྱན་རས་གཟིགས་རང་ཉིད་ཀྱང་ཨ་ནི་ཁམས་གསུམ་འཁོར་བ་ལ་གནས་ནས་ཨ་ནི་སེམས་ཅན་ཐམས་ཅད་གནས་སྐབས་ཕན་པ་དང་མཐར་ཐུག་གི་བདེ་བའི་གི་དོན་ཨ་ནི་པའི་སྒྲུབ་ཡག་ཅིག་ད་གནས་པར་ཤོག་ཟེར། འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་སེལ་ཐུབ་པར་ཤོག་གསུངས། ད་དེ་འདྲ་བྱས་ནས་ག་དུས་ནས་ཐུགས་སྨོན་གནང་གི་འདུག་བ། དེ་འདི་ཚོ་ཚང་མ་དཔེ་གལ་ཆེན་པོ་རེད། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ང་ཚོ་སངས་རྒྱས་བསྟན་པ་རྒྱས་པའི་བསམ་ན་ཡང་། སངས་རྒྱས་ཀྱི་བསྟན་པ་རྒྱས་ཡག་བྱེད་ཡག་ཆེད་དུ་ལ་སོ་སོ་ད་སངས་རྒྱས་ཀྱི་གསུང་ལ་སློབ་སྦྱོང་བྱེད་ཡག་དང་། ཨ་ནི་བར་དུ་སངས་རྒྱས་ཀྱི་གསུང་ལ་གསུངས་བཞག་པ་དེ་ཚོ་ལ་དཔེ་བསམ་བློ་བཏང་ཡག་ཨ་ནི་ཐ་མ་ཅིག་སྒོམ་སྒྲུབ་པ་ཉམས་ལེན་བྱས་ནས་བྱང་ཆུབ་སེམས་ཉམས་ལེན་བྱེད་སྒོམ་ཡག་འོ་དེ་འདྲ་བྱས་ནས་ཅིག་སངས་རྒྱས་ཀྱི་བསྟན་པ་དེ་ངོ་ཤེས་པ་བྱེད་ཡག་སངས་རྒྱས་ཀྱི་བསྟན་པ་ཟེར་ཡག་དེ་ལུང་གི་སངས་རྒྱས་བསྟན་པ་དང་རྟོགས་པའི་སངས་རྒྱས་བསྟན་པ་ཟེར། ལུང་གི་སངས་རྒྱས་བསྟན་པ་ཟེར་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་གསུངས་བཞག་པའི་ཆོས་ཀྱི་ཕུང་པོ་84000། བསྡུས་བཞག་ན་ཅིག་འདུལ་བའི་སྡེ་སྣོད། མངོན་པའི་སྡེ་སྣོད། མདོ་སྡེའི་སྡེ་སྣོད། སྡེ་སྣོད་གསུམ་གསུངས་བཞག་འདུག་བ། འོ་དེ་སྡེ་སྣོད་གསུམ་པོ་དེ་སངས་རྒྱས་ཀྱིས་གསུངས་བཞག་དེ་ག་རེ་ཟེར་ན་ལུང་གི་སངས་རྒྱས་བསྟན་པ་ཟེར་གྱི་ཡོད་རེད། རྟོགས་པའི་གི་སངས་རྒྱས་བསྟན་པ་ཟེར་སོང་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་དཔེ་གསུངས་བཞག་པ་ཆོས་ཀྱི་ཕུང་པོ་84000་གི་སྙིང་པོ་ཟེར། སོ་སོ་རང་ཉིད་ཀྱིས་དཔེ་ཉམས་སུ་བླངས་པ་ལ་བརྟེན་ནས་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ། ལྷག་པ་ཏིང་ངེ་འཛིན་གྱི་བསླབ་པ། ལྷག་པ་ཤེས་རབ་ཀྱི་བསླབ་པ། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་སོང་ན་སོ་སོ་གི་ད་ཉེས་སྤྱོད་དང་ད་ལྟ་ཚུལ་བཞིན་དུ་ཕར་སྡོམ་པའི་གི་སྒོ་ནས་ཨ་ནི་ཅིག་ཚུལ་ཁྲིམས་ཀྱི་བསླབ་པ་དེ་ཚོ་དཔེ་ཚུལ་བཞིན་དུ་ཕར་སྲུང་། འོ་དེ་སྲུང་བར་བརྟེན་ནས་སོ་སོ་གི་ཅིག་ད་སེམས་ཀྱི་རྒྱུད་ལ་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པའི་གི་ཉམས་ལེན། ད་ག་ནང་བཞིན་ཏིང་ངེ་འཛིན་ཟེར་དུས་མོ་ལ་ཅིག་བྱིང་རྒོད་ཀྱི་སྐྱོན་གཉིས་དང་བར་ཤེས་པའི་སྒོ་ནས་དགེ་བའི་གི་ཕྱོགས་ལ་རྩེ་གཅིག་ཏུ་དམིགས་པའི་སྒོ་བའི་ཏིང་ངེ་འཛིན་དེ་ཚོ་རྒྱུད་ལ་སྐྱེ་བར་བྱེད། མ་སྐྱེས་པ་སྐྱེ་བར་བྱེད། ད་ག་ནང་བཞིན་གྱི་ཏིང་ངེ་འཛིན་གྱི་རྟེན་བྱེད་པར་བརྟེན་ནས་ཆོས་རབ་འབྱེད་པའི་རྣམ་འབྱེད་ཀྱི་ཤེས་རབ། ཆོས་རྣམས་ཀྱི་གནས་ལུགས་སྟོང་ཞིང་བདག་མེད་པའི་གི་ཤེས་རབ། འོ་དེ་ལྟ་བུའི་གི་ཅིག་ཤེས་རབ་དེ་ཨ་ནི་ཅིག་སོ་སོ་རྒྱུད་ལ་མ་སྐྱེས་པ་སྐྱེ་བར་བྱེད། སྐྱེས་པ་མི་ཉམས་པར་བྱེད། མི་ཉམས་པ་གོང་ནས་གོང་དུ་འཕེལ་བར་བྱེད། ད་མདོར་ན་ག་རེ་ཟེར་སོང་ན། སོ་སོ་གི་མི་ཚེ་འདི་ལ་ཨ་ནི་ཅིག་དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་འདི་འདྲ་རྙེད་དཀའ་ད་རེས་ཙམ་ཞིག་ཡིན། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། ཚུལ་འདི་བསམ་གྱིན་འདུན་མ་ལེགས་པར་མཛོད་གསུངས་པ་ནང་བཞིན་གྱི་དེ་ལྟ་བུའི་གི་དལ་བའི་བརྒྱད་དང་འབྱོར་བ་བཅུ་ཚང་བའི་གི་ད་དེ་འདྲའི་གི་ཅིག་རྟེན་བཟང་ཡིད་བཞིན་ནོར་བུ་རིན་པོ་ཆེ་འབུམ་ཕྲག་ལས་ཀྱང་ལྷག་པའི་གི་རྟེན་དེ་འདྲའི་ཐོབ་པའི་སྐབས་སུ་ལ་ཨ་ནི་སོ་སོ་ག་རེ་ཟེར་སོང་ན་ཅིག་དུས་ཚོད་འཕྲོ་བརླག་མ་བཏང་བ་བྱས་ནས་གཞུང་སྡེ་སྣོད་གསུམ་ལ་ཐོས་པ་བྱེད། ལམ་བསླབ་པ་གསུམ་གྱི་ཉམས་ལེན་བྱེད་གསུངས་པ་ནང་བཞིན་ཨ་ནི་སོ་སོ་སངས་རྒྱས་ཀྱི་གསུང་ལ་ཅིག་དུས་ཚོད་བར་སྟོང་ག་འདྲ་ཡོད་ན་སློབ་སྦྱོང་བྱེད་ཡག་ཨ་ནི་སློབ་སྦྱོང་བྱེད་པའི་གི་ཐོག་ནས་ཡང་ནས་ཡང་དུ་བསམ་བློ་བཏང་ཡག་བསམ་བློ་བཏང་བའི་གི་ཐོག་ནས་ཡང་ནས་ཡང་དུ་སྒོམ་ནས་སོ་སོ་གོམས་འདྲིས་བཏང་ནས་སྒོམ་ཉམས་ལེན་བྱེད་ཡག་དེ་ལྟ་བུའི་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་བྱེད་པར་བརྟེན་ནས། ཆོས་རབ་འབྱེད་པའི་རྣམ་འབྱེད་ཀྱི་ཤེས་རབ་ཅིག་དང་ལྷག་པར་དུ་ཆོས་རྣམས་ཀྱི་གནས་ལུགས་སྟོང་ཞིང་བདག་མེད་པར་རྟོགས་པའི་ཤེས་རབ་དེ་རྒྱུད་ལ་མ་སྐྱེས་པ་སྐྱེ་བར་བྱེད། སྐྱེས་པ་མི་ཉམས་བྱེད། མི་ཉམས་པ་གོང་ནས་གོང་དུ་འཕེལ། ད་དེའི་ཅིག་མཉམ་དུ་ལ་མཐའ་ཡས་པའི་སེམས་ཅན་ཐམས་ཅད་དང་སངས་རྒྱས་གོ་འཕང་ཐོབ་པར་བྱའོ་སྙམ་པའི་བྱང་ཆུབ་སེམས་དེ་ཉམས་ལེན་བྱེད། དེ་ལྟ་བུའི་གི་ག་རེ་ཟེར་སོང་ན་ཅིག་སེམས་པ་བཟང་པོ་ཨ་ནི་ཅིག་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས། འོ་ད་དེ་ཚོ་གི་ཉམས་ལེན་དེ་ཡག་པོ་བྱེད་ཡག་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དེ་ནི་བཀའ་དྲིན་ཅན། བླ་མ་བཀའ་དྲིན་ཅན་ག་འདྲ་འདུག་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐུགས་བསྐྱེད་སྨོན་ལམ་དང་དམ་བཅའ། འོ་དེ་འདྲ་ཡིན་པ་སོང་ཙང་འཕགས་པ་སྤྱན་རས་གཟིགས་ཀྱི་མཚན་ཙམ་དཔེ་ཐོས་ན་ཡང་མི་ཚང་མ་ག་རེ་ཟེར་ན་ཅིག་ལུས་ནས་བ་སྤུ་ལྡང་ཡག་དང་མིག་གི་མཆི་མ་མར་རང་དབང་མེད་པར་ཟག་ཡག་མི་ཚང་མས་ཀྱི་མཐོང་ཐོས་དྲན་རེག་གི་སེམས་ཅན་ཐམས་ཅད་ལ་ཅིག་སེམས་ནང་ལ་དགའ་བ་དང་སྤྲོ་བ་དང་དཔག་ཏུ་མེད་པ་ད་དེ་འདྲ་སྤྲད་ཡོང་བ་ད་ག་རེ་བྱེད་རེད་ཟེར་སོང་ན། ག་རེ་བྱེད་ཡག་བྱེད་པའི་གི་ད་འབྲས་བུ་རེད་ཟེར་སོང་ན། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་བསམ་པ་སེམས་བསྐྱེད་དང་སྦྱོར་བ་ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་བྱས་ནས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་དང་པོ་བྱང་ཆུབ་ཐུགས་བསྐྱེད། བར་དུ་སེམས་ཅན་གྱི་དོན་དུ་ཚོགས་བསགས་སྒྲིབ་པ་སྦྱངས་ནས་བསམ་པ་སེམས་བསྐྱེད་དང་སྦྱོར་བ་ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་གྱི་སྒོ་ནས་ཨ་ནི་དངོས་དང་བརྒྱུད་པའི་གི་སྒོ་ནས་སྐུ་དང་ཡེ་ཤེས་ཀྱི་རོལ་པ་སྣ་ཚོགས་པའི་སྒོ་ནས་སེམས་ཅན་གྱི་དོན་དཔག་ཏུ་མེད་པ་དེ་འདྲ་དེ་འདྲ་མཛད་ཡོད་པ་སོང་ཙང་ད་དེ་ལ་བརྟེན་ནས་ཨ་ནི་དེའི་གི་ཅིག་འབྲས་བུ་དེ་འདྲ་འབྱུང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ང་རང་ཚོ་ཡང་ད་ལྟ་དེ་ག་རེ་ཟེར་སོང་ན་སོ་སོ་སྐྱེ་བོ་ལ་ཁ་ཐབས་ཞེ་དྲག་མེད་ན་ཡང་ད་སོ་སོ་སེམས་ཅན་སུ་འདྲ་ཞིག་ན་སོ་སོ་གི་རྒྱུད་ལ་ཨ་ནི་སངས་རྒྱས་ཡག་གི་ས་བོན་ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་དུས་སངས་རྒྱས་ཀྱི་ས་བོན་གྱི་རིགས་དེ་ཡོད་པ་སོང་ཙང་ད་སོ་སོ་རང་ཉིད་ཀྱི་ཅིག་སངས་རྒྱས་ཀྱི་ས་ད་ཐོབ་ཡག་གི་རྒྱུ་ཁམས་བདེ་བར་གཤེགས་པའི་སྙིང་པོ་སོ་སོ་གི་སེམས་གཏིང་ན་ཨ་ནི་ཅིག་ག་རེ་ཟེར་ན། ཡོད་པ་ཙམ་གྱིས་མི་ཆོག་པ། འདིའི་གི་སྒང་ལ་ག་རེ་ཟེར་སོང་ན་ཅིག་ཕྱིའི་གི་རྐྱེན། སངས་རྒྱས་ཀྱི་གསུང་ལ་སློབ་སྦྱོང་བྱེད་ཡག་བར་དུ་བསམ་བློ་བཏང་ཡག་ཐ་མ་སྒོམ་སྒྲུབ་པ་ཉམས་ལེན་བྱེད་ཡག་ད་ཡང་ག་རེ་ཟེར་སོང་ན་ཅིག་མིའི་གི་ཆོས་རབ་འབྱེད་པའི་རྣམ་འབྱེད་ཀྱི་ཤེས་རབ་འདི་ལ་བརྟེན་ནས་ཨ་ནི་ཅིག་ལུས་ངག་ཡིད་གསུམ་གྱི་ཅིག་དགེ་བ་སྒྲུབ་ཡག་སྡིག་པ་སྤང་ཡག་ད་ག་ནང་བཞིན་སྔོན་གྱི་ཅིག་བླ་མ་དང་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་ཚོ་གི་ག་རེ་ཟེར་སོང་ན་ཅིག་དེ་ཚོ་ལ་ཁ་མིག་ཡར་ལྟ་བྱས་ནས་དེ་ཚོ་གི་དགེ་བ་ལ་དཔེ་རྗེས་སུ་ཡི་རང་བྱེད་ཡག་ཨ་ནི་དུས་རྒྱུན་དུ་ཉི་མ་རེ་རེ་བཞིན་དུ་སོ་སོ་གི་ཅིག་ད་རེས་ག་རེ་ཟེར་སོང་ན་ཅིག་མི་ལུས་དོན་དང་ལྡན་པ་ཡག་པོ་བྱེད་དགོས་བསམ་པ། མི་ཡི་གྲུ་ལ་བརྟེན་ནས་ནི། སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ། གྲུ་ནི་ཅི་ནས་རྙེད་དཀའ་བས། རྨོངས་པའི་དུས་སུ་གཉིད་མ་ལོག་གསུངས་པ་ནང་བཞིན། འཁོར་བའི་སྡུག་བསྔལ་རྒྱ་མཚོ་ལས་ཕར་སྒྲོལ་བར་བྱེད་མཁན་གྱི་མི་ཡི་གྲུ་གཟིངས་ད་ཡག་པོ་འདི་འདྲ་ཞིག་ཕར་རག་བསྡད་པའི་སྐབས་སུ་ལ། འོ་དེ་འདྲ་ཞིག་རག་བསྡད་པའི་སྐབས་སུ་ལ་ད་ཚེ་འདི་སྣང་གི་ཅིག་བྱ་བ་ཆུང་ཆུང་ཅིག་ཟེར་དགོས་གནས་པ་ལོངས་སྤྱོད་ཅིག་ཆུང་ཆུང་ཅིག་ལ་ད་ཆགས་བསྡད་ན་ཨ་ནི་སོ་སོ་མི་ལུས་ཐོབ་པའི་གོ་མ་ཆོད་རེད། ཚེ་འདི་སྣང་གི་བྱ་བ་ད་ག་ཚད་མར་གོ་ག་ཚད་བྱས་སོང་ན། ཚེ་འདི་ལ་ག་ཚད་མར་གོ་ག་ཚད་བྱས་ཙང་ན་སྡུག་དཀའ་ལས་བརྒྱབ་ཙང་ན་ཅིག་དངུལ་བསགས་ནོར་ལོངས་སྤྱོད་སྤེལ་དེ་འདྲ་བྱས་ན་རྣམ་རྟོག་སེལ་གི་ཅིག་ནོར་ནང་བཞིན་ཚེ་འདི་ལ་ཆགས་སོང་ན་ཡང་ད་ག་ཚད་སོང་ན་ཁོ་ལམ་སང་ལམ་སང་ད་སྐད་ཅིག་བར་ཆད་ཡིན་པ་སོང་ཙང་ཅིག་ལོ་100་གི་ནང་ཚུད་ལ་ཚང་མ་ཤི་འགྲོ་གི་ཡོད་རེད་བ། འདི་འདྲ་ཡིན་པ་སོང་ཙང་མ་ཤི་བའི་སྔོན་ལ་ཨ་ནི་སོ་སོ་གི་ཅིག་སྐྱེ་བ་ཕྱི་མ་ལ་ཕན་ཡག་གི་ནི་ལུས་ངག་ཡིད་གསུམ་གྱི་དགེ་བ་ཡག་པོ་ཅིག་བསྒྲུབས་ནས་ད་བྱས་ཏེ་ཡོད་ན་ཨ་ནི་དཔེ་མ་ཟེར་ཆོག་རབ་ཅིག་རྣམ་འབྱེད་ཤེས་རབ་དང་ལྡན་པའི་གོ་ཆོད་དེ་རེད། ད་མ་གཏོགས་ཅིག་ཚེ་འདི་སྣང་གི་ཆེད་དུ་ཀྱང་བྱ་བ་རྐྱང་རྐྱང་བྱེད་ཀྱི་བསྡད་ན་ཉི་མ་ཅིག་ནག་འཐོམ་ཤི་དུས་མ་ལ་ཨ་ནི་ཤི་ཚར་བའི་རྗེས་ལ། ཨ་ནི་མི་ལུས་ཐོབ་པའི་གོ་ཆོད་ཡོད་མ་རེད། མི་ཚེ་སྟོང་ཟད་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཅིག་ཚེ་འདི་ལ་ད་སོ་སོ་ཟས་གོས་གནས་མལ་ལོངས་སྤྱོད་ཀྱི་ཆེད་དུ་དཀའ་ལས་རྒྱག་གི་འགྲོ། དཀའ་ལས་རྒྱག་གི་རེད། ཡིན་ད་ཡིན་ད་ག་སེ་བསྡད་ཀྱང་འགྲིག་གི་མ་རེད། སོ་སོ་ཟས་གོས་གནས་མལ་ལོངས་སྤྱོད་ཆེད་དུ་དཀའ་ལས་རྒྱག་གི་རེད། ཨ་ནི་དེ་ཙམ་གྱི་ཆེད་དུ་མ་ཡིན་པ་ཨ་ནི་ཞོར་ལས་སོ་སོ་དུས་ཚོད་སྟོང་པ་ག་ཚད་ཡོད་ན་ལུས་ངག་ཡིད་གསུམ་གྱི་དགེ་བ་སྒྲུབ། སྡིག་པ་སྤང་། གཙོ་བོ་དེ་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་ཅིག་མི་བཟང་པོ་ཅིག་སེམས་པ་བཟང་པོ་ཅིག་མི་བཟང་པོ་ཅིག་སེམས་པ་བཟང་པོ་ཅིག་དུས་རྒྱུན་དུ་བྱེད། སོ་སོ་དུས་ཚོད་སྟོང་པ་ག་འདྲ་ཡོད་ན་ཡང་སོ་སོ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་ཅི་མ་རུང་། ལྡན་པར་གྱུར་ཅིག་ལྡན་པར་བདག་གིས་བྱའོ་སྙམ་པའི་བློ་ཡང་ནས་ཡང་དུ་བསམ་དང་། སེམས་ཅན་ཐམས་ཅད་སྡུག་བསྔལ་རྒྱུ་དང་བྲལ་ན་ཅི་མ་རུང་། བྲལ་བར་གྱུར་ཅིག་བྲལ་བར་བདག་གིས་བྱའོ་སྙམ་པའི་བློ་ཡང་ནས་ཡང་དུ་བསམ་དང་སྙིང་རྗེ་སྒོམ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་མི་བྲལ་ན་ཅི་མ་རུང་། མི་བྲལ་བར་གྱུར་ཅིག་མི་བྲལ་བར་བདག་གིས་བྱའོ་སྙམ་པའི་དགའ་བ་ཚད་མེད་ཡང་ནས་ཡང་བསམ་དང་། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་གནས་ན་ཅི་མ་རུང་། གནས་པར་གྱུར་ཅིག་གནས་པར་བདག་གིས་བྱའོ་སྙམ་པའི་བློ་ཡང་ནས་ཡང་དུ་བསམ་དང་། བཏང་སྙོམས་ཚད་མེད་འོ་དེ་བཞིན་དུ་ཚད་མེད་བཞི་བསམ་ན་ཡང་བཏང་ཡང་། ད་ག་ནང་བཞིན་ག་རེ་ཟེར་ན་མཐའ་ཡས་པའི་སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་བྱང་ཆུབ་སེམས་ཡང་ནས་ཡང་དུ་བསམ་དང་། ད་ག་ནང་བཞིན་ཅི་ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པ་སོང་ཙང་བདེན་པར་གྲུབ་པ་ཡོད་མ་རེད་བསམ་ཚེ་ནང་གི་དེ་ལྟ་བུའི་ཅིག་རྟེན་ཅིང་འབྲེལ་བར་འབྱུང་བའི་གི་དོན་ལ་ཡང་ནས་ཡང་དུ་བསམ་དང་། འོ་ད་དེ་འདྲ་བྱས་ཙང་ན་དཔེ་མ་སྲིད་པའི་དགེ་བ་སྒྲུབ་ཡག་དཔེ་མ་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་ཅིག་དགེ་བ་མ་བསྒྲུབས་པ་ཡིན་ན་ད་མི་ལུས་འདི་འདྲའི་ཅིག་རྩ་ཆེན་པོ་འདི་རིགས་ཐོབ་དོན་ཚང་མ་འཕྲོ་བརླག་འགྲོ་གི་ཡོད་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་ཅིག་སོ་སོ་མི་ཡི་ལུས་རྟེན་ཐོབ་དུས་མ་ལ་ད་ཅིག་ལུས་ངག་ཡིད་གསུམ་གྱི་དགེ་བ་སྒྲུབ་ཡག་གལ་ཆེན་པོ་རེད་མ་གཏོགས་ཅིག་ཚེ་འདི་ནང་ཟས་གོས་གནས་མལ་ལོངས་སྤྱོད་རྐྱང་རྐྱང་ཆགས་བསྡད་ན་ནི་ཉི་མ་ཅིག་ག་རེ་འཆི་བ་ཐོག་ཏུ་བབས་ཙ་ན་ནི་འདི་ཚར་ཚར་རེད། དེ་ནི་དེ་འཆི་བ་མི་རྟག་པ་ཐོག་ཏུ་མ་སླེབས་པའི་སྔོན་ལ་སོ་སོ་ལུས་ངག་ཡིད་གསུམ་དགེ་བ་སྒྲུབ་ཡག་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་བསྡད་ཡོད་རེད། ཚེ་འདིར་ངེས་པ་མེད་དོ་ཕྱི་ནང་གི་འབུལ་བ། གཏན་དུ་བདེ་ཚོལ་བྱས་ཀྱང་སྐད་ཅིག་ལ་མེད་འགྲོ། ཉེ་དུ་ཟས་ནོར་ལས་ཀྱང་རྨི་ལམ་གྱི་གྲོང་ཁྱེར་བློ་གཏད་སྙིང་ནས་ཞེན་པའི་སྲིད་པ་འདི་སྐྱོ་བ་གསུངས་ནས་འབད་དེ་ཡོད། ག་ཟེར་ན་ཚེ་འདི་ངེས་པ་ཡོད་མ་རེད། རྨི་ལམ་གྱི་གྲོང་ཁྱེར་ནང་བཞིན་ཆགས་ཏེ། གཉིད་ལམ་སད་དུས་མ་ལ་གཉིད་ཁུག་དུས་མ་ལ་གཉིད་ལམ་ཅིག་སྐྱིད་པོ་ག་ཚད་བཏང་དུ་ཡོད་ན་ཡང་ཁོ་ལམ་སང་སྐད་ཅིག་ལམ་སང་ལམ་སང་གཉིད་སད་དུས་ཡང་ཚང་མ་ད་རྫུན་མ་ཆགས་ཏེ་ཡོད་རེད་བ། དེ་ནང་བཞིན་གྱི་ད་ང་ཚོ་ཅིག་ཚེ་འདི་ལ་ཅིག་ག་ཚད་ཚེ་རིང་པོ་ཅིག་གནས་ཏེ་ཡོད་ན་ཡང་འཆི་བ་མི་རྟག་པ་ཐོག་ལ་བབས་ནས་ཚེ་ཅིག་ག་རེ་ཟེར་འདིར་སླེབས་ཙ་ན་འཆི་ཚར་རེད། དེ་མ་སླེབས་པའི་སྔོན་ལ་སོ་སོ་ལུས་ངག་ཡིད་གསུམ་གྱི་དགེ་བ་སྒྲུབ་ཡག་དཔེ་གལ་ཆེན་པོ་རེད། ཨ་ནི་སོ་སོ་ག་རེ་ཟེར་ཚེ་འདི་ལ་ཅིག་ཟས་གོས་གནས་མལ་གཉེན་ཉེ་དུ་ནོར་ལོངས་སྤྱོད་ག་ཚད་མར་གོ་ཕུན་སུམ་ཚོགས་པ་ག་ཚད་ཡང་དེ་ཚོ་ཚང་མ་གཉིད་ལམ་ནང་བཞིན་རེད། འོ་དེ་འདྲ་ཡིན་པ་སོང་ཙང་ཚེ་འདི་ནི་ཟས་གོས་གནས་མལ་ལོངས་སྤྱོད་བྱེད་དེ་དཀའ་ལས་རྒྱག་གི་རེད། དེ་གཅིག་པུ་བྱེད་དེ་མ་ཡིན་པ་སྐྱེ་བ་ཕྱི་མ་ལ་ཕན་ཡག་བྱེད་དེ་ལུས་ངག་ཡིད་གསུམ་དགེ་བ་སྒྲུབ་ཡག་འོ་ལུས་ཀྱི་ཅིག་སྤྱོད་ལམ་བཟང་པོ་བྱེད་ཡག་ཨ་ནི་ངག་གི་ཅིག་ཁ་འདོན་དགེ་སྦྱོར་བྱེད་ཡག་ཨ་ནི་ཅིག་ག་རེ་ཟེར་སོང་ན་གཙོ་བོ་དེ་སེམས་ཀྱི་སྒོ་ནས་ཅིག་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་སེམས་དང་གཞན་ཕན་གྱི་བྱ་བ་དེ་འདྲ་སྒྲུབ་ཡག་ཨ་ནི་སོ་སོ་ལ་བདེ་སྐྱིད་དགོས་པ་ནང་བཞིན་སེམས་ཅན་ཚང་མ་བདེ་སྐྱིད་དགོས་རེད། ཨ་ནི་རང་ལ་སྡུག་བསྔལ་མ་དགོས་པ་ནང་བཞིན་སེམས་ཅན་ཚང་མ་སྡུག་བསྔལ་དགོས་མ་རེད། དེ་འདྲ་ཡིན་པ་སོང་ཙང་ཅིག་ཉི་མ་ཞིག་གི་ནང་ལ་ཨ་ནི་སོ་སོ་ག་རེ་ཟེར་སོང་ན་ཅིག་དགེ་བ་ཁ་ཤོར་ལག་ཤོར་བསྒྲུབས་ནས་དགེ་བ་ཟེར་དུས་མ་ལ་ག་རེ་ཟེར་སོང་ན་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་དང་ཁྱད་པར་དུ་སེམས་པ་བཟང་པོ་བྱེད་ཡག་དང་མི་གཞན་ལ་ཕན་ཐོགས་བྱེད་ཡག་དེ་ད་དགེ་བ་ཟེར་དུས་ཁ་ཡོད་ལག་ཡོད་དེ་རེད། སངས་རྒྱས་བསྟན་པའི་སྙིང་པོ་ཡང་སེམས་པ་བཟང་པོ་བྱེད་ཡག་དེ་རེད། འོ་དེ་འདྲ་ཡིན་པ་སོང་ཙང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་འདུག་ཟེར་སོང་ན། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ་ཞིག་རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་གསུངས་འདུག་བ། བྱས་ཙང་སྡིག་པ་མ་བྱེད་ཟེར། ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་སྡུག་ཅག་མ་བྱེད། གང་ཡིན་ཟེར་ན་དེ་བྱས་པ་ནི་སྡུག་བསྔལ་གྱི་རྒྱུ་རེད། ང་ཚོ་སྡུག་བསྔལ་དགོས་མི་འདུག་བ། སྡུག་བསྔལ་མི་དགོས་པ་སོང་ཙང་སྡུག་བསྔལ་གྱི་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་སྡུག་ཅག་སྡིག་པ་ཟེར་འདི་བྱེད་ཀྱི་ཡོད་མ་རེད་གསུངས། དགེ་བ་ཕུན་སུམ་ཚོགས་པ་ཞིག་ཟེར་དུས་ང་ཚོ་དེ་ལ་ལུས་ངག་ཡིད་གསུམ་གྱི་ག་རེ་ཟེར་ན་དགེ་བ་དེ་ཕུན་སུམ་ཚོགས་པ་སྒྲུབ་དགོས་རེད། ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་དང་སེམས་པ་བཟང་པོ་བྱེད་ཀྱི་རེད། གང་ཡིན་ཟེར་ན་དེ་བདེ་སྐྱིད་ཀྱི་རྒྱུ་རེད། ང་ཚོ་བདེ་སྐྱིད་ཕུན་སུམ་ཚོགས་པ་དགོས་འདུག་ག་འོ་དེ་འདྲ་ཡིན་པ་སོང་ཙང་ང་ཚོ་བདེ་སྐྱིད་ཕུན་སུམ་ཚོགས་པ་དགོས་ཡོད་པ་སོང་ཙང་དགེ་བ་ཕུན་སུམ་ཚོགས་པ་སྒྲུབ་ཀྱི་རེད། ད་དགེ་བ་ཕུན་སུམ་ཚོགས་པ་སྒྲུབ་ཟེར་དུས་དགེ་བ་ཕུན་སུམ་ཚོགས་པ་ག་འདྲ་བྱས་ནས་སྒྲུབ་དགོས་ཟེར་སོང་ན། ཨ་ནི་ཅིག་ཁ་འདོན་དགེ་བ་སྒྲུབ་ཟེར་དུས་མ་ཡིན་གཅིག་མིན་གཙུག་ལག་ཁང་ལ་འགྲོ་བསྡད་ཡག་དང་སྐོར་ར་སྐོར་གི་བསྡད་ཡག་དང་ཁ་འདོན་གཏོང་གི་བསྡད་ཡག་དེ་གཅིག་པུ་ལ་གོ་གི་ཡོད་མ་རེད། ད་བྱེད་སྟངས་ག་རེ་ཟེར་ན་སྐོར་ར་སྐོར་ན་ཡག་པོ་རེད། ཨ་ནི་ག་རེ་ཟེར་སོང་ཁ་འདོན་གཏོང་ན་ཡག་པོ་རེད། དེ་ནས་ཅིག་ད་གལ་ཆེ་ཤོས་དེ་ག་རེ་དགོས་རེད་ཟེར་ན་དགེ་བ་ཟེར་དུས་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་དང་ལྷག་པར་དུ་ད་དགེ་བ་སྒྲུབ་ཟེར་དུས་ལམ་སང་དུ་ཅིག་སེམས་པ་བཟང་པོ་བྱེད་ཡག་རེད། ག་དུས་ཡིན་ན་ཅིག་དགེ་བ་སྒྲུབ་དགོས་རེད་ཟེར་དུས་ད་ལུས་ཀྱི་བྱ་བ་སྤྱོད་པ་བཟང་པོ་བྱེད་ཀྱི་རེད། ངག་གི་བྱ་བ་སྤྱོད་པ་བཟང་པོ་བྱེད་ཀྱི་རེད། ད་གཙོ་བོ་དེ་སེམས་པ་བཟང་པོ་བྱེད་ཡག་ཡིན་ད་བསམ་བསམ། ད་མདོར་ན་ག་རེ་ཟེར་ན་2008ལ་སོགས་པ་ཅིག་དེ་འདྲའི་ཅིག་ད་ལྷག་དཀར་དེ་ལ་སོགས་པའི་གི་2008པའི་དེ་འདྲའི་ཅིག་ད་གཟའ་དང་སྐར་མ་འཕྲོད་སྦྱོར་བཟང་པོ་དེ་འདྲ་ཅིག་དུས་ཆེན་དེ་འདྲ་འདུག་དུས་མ་ལ་ད་དགེ་བ་སྒྲུབ་དགོས་རེད། དེ་ནི་ཚེས་བཟང་དུས་བཟང་ཟེར་དགེ་བ་ག་རེ་སྒྲུབ་དགོས་ཟེར་དུས་འོ་ད་ག་རེ་ཟེར་ན་སེམས་པ་བཟང་པོ་བྱེད་ཡག་ཡིན་ད། སེམས་པ་བཟང་པོ་ག་རེ་བྱེད་དགོས་ཟེར་སོང་ན་ད་དེ་རིང་ཉིན་མོ་དེ་ཁོང་ཁྲོ་བྱེད་ཀྱི་ཡོད་མ་རེད་ད། འདོད་ཆགས་བྱེད་ཀྱི་ཡོད་མ་རེད་ད། དེ་ནི་ག་རེ་ང་རྒྱལ་བྱེད་ཡག་ཡོད་མ་རེད་ད། ཕྲག་དོག་བྱེད་ཀྱི་ཡོད་མ་རེད་ད། འགྲན་སེམས་བྱེད་ཀྱི་ཡོད་མ་རེད། འོ་ད་དེ་རིང་ཉིན་མོ་དེ་ག་རེ་ཟེར་ན་བྱམས་པ་བསམ་བཏང་གི་རེད། ད་བྱམས་པ་ག་འདྲ་བསམ་བཏང་གི་རེད། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ལྡན་པར་བདག་གིས་བྱའོ་སྙམ་པའི་བློ་ཡང་ནས་ཡང་བསམ་བཏང་གི་རེད། དེ་རིང་ཉིན་མོ་སྙིང་རྗེ་བསམ་བཏང་། སྙིང་རྗེ་ག་འདྲ་བསམ་བཏང་གི་རེད། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་ནས་ཅི་མ་རུང་གྲོལ་བར་གྱུར་ཅིག་གྲོལ་བར་བདག་གིས་བྱའོ་སྙམ་པའི་བློ་ཡང་ནས་ཡང་དུ་གོམས་འདྲིས་བཏང་གི་རེད། ད་ག་ནང་བཞིན་དེ་རིང་ད། བྱང་ཆུབ་སེམས་བསམ་བཏང་གི་རེད། བྱང་ཆུབ་སེམས་ག་འདྲ་ཞིག་བསམ་བཏང་གི་རེད། སེམས་ཅན་ཐམས་ཅད་ཀྱི་དོན་སངས་རྒྱས་གོ་འཕང་ཐོབ་པར་བྱའོ། ད་དེའི་ཆེད་དུ་ངས་ལུས་ངག་ཡིད་གསུམ་དགེ་བ་སྒྲུབ་ཀྱི་ཡིན་བསམ་པའི་བློ་ཡང་ནས་ཡང་དུ་གོམས་འདྲིས་བཏང་གི་རེད། སེམས་ཅན་ཐམས་ཅད་དོན་སངས་རྒྱས་གོ་འཕང་ཐོབ་པར་བྱའོ་སྙམ་པའི་བློ་ཡང་ནས་ཡང་དུ་གོམས་འདྲིས་བཏང་སྟེ་བྱང་ཆུབ་སེམས་སྒོམ་པ། དེ་ནི་ད་དེ་རིང་གི་ཉིན་མོ་དེ་རྟེན་ཅིང་འབྲེལ་བར་འབྱུང་བའི་དོན་ལ་བསམ་བཏང་གི་རེད། རྟེན་ཅིང་འབྲེལ་བར་འབྱུང་བའི་དོན་ག་རེ་ཟེར་ན་ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པ་སོང་ཙང་རང་ངོས་གྲུབ་པ་ཡོད་མ་རེད། བདག་ཏུ་གྲུབ་པ་ཡོད་མ་རེད། རང་ངོས་ལ་གྲུབ་སོང་བདག་ཏུ་གྲུབ་སོང་ན་རྟེན་འབྱུང་མ་ཡིན་གི་རེད། ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པ་སོང་ཙང་རྟེན་འབྱུང་མ་ཡིན་གྱི་བདག་ཏུ་གྲུབ་པ་དེ་འདྲ་ཡོད་མ་རེད། དེ་འདྲའི་གི་ཡང་ནས་ཡང་བསམ་བཏང་ཡ། འོ་ད་དེ་འདྲ་བྱས་ནས་བྱས། སོ་སོ་གི་ལུས་ངག་ཡིད་གསུམ་གྱི་དགེ་བ་སྒྲུབ། སྡིག་པ་སྤང་གང་ཐུབ་བྱེད་ཡག་དགེ་བ་སྒྲུབ་གང་ཐུབ་བྱེད་ཡག་གཙོ་བོ་དེ་ཆོས་བྱེད་ཟེར་དུས་སེམས་པ་བཟང་པོ་བྱེད། མི་བཟང་པོ་བྱེད། ཡ་རབས་སྤྱོད་བཟང་བཟང་པོ་བྱེད། ད་དེ་འདྲ་བྱེད་ཡག་དེ་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་ཅིག་ང་ཚོ་ག་དུས་ཡིན་ན་ཆོས་བྱེད་ཆོས་བྱེད་ཟེར་དུས་མ་ནི་ལམ་སང་ག་རེ་ཟེར་སོང་། ཆོས་བྱེད་ཟེར་དུས་ག་རེ་གོ་དགོས་ཟེར་ན། འོ་ད་མི་བཟང་པོ་བྱེད་ཡག་ཡིན་ད། ཆོས་བྱེད་ཟེར་དུས་ལུས་ཀྱི་སྤྱོད་ལམ་བཟང་པོ་བྱེད་ཡག་རེད་ད། ཆོས་བྱེད་ཟེར་དུས་དེ་རིང་སྐད་ཆ་ཡག་པོ་བཤད་ཡག་རེད་ད། ཨ་ནི་ཆོས་བྱེད་ཟེར་དུས་མ་ལ་ད་ག་རེ་ཟེར་ན་སེམས་པ་བཟང་པོ་བྱེད་ཡག་རེད་ད། མདོར་ན་ད་ཆོས་བྱེད་ཟེར་དུས་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱས་ནས་རང་གཞན་ཀུན་ལ་ཕན་ཡག་གི་བྱ་བ་སྤྱོད་པ་བཟང་པོ། ད་དེ་ཆོས་བྱེད་ཟེར་དུས་ཆོས་ཀྱི་སྙིང་པོ་དེ་འདྲ་ཞིག་ཡིན་པ་ཧ་གོ་ཡག་བྱེད། ད་ག་ནང་བཞིན་ག་རེ་ཟེར་སོང་ན། རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་འདུག་བ། སེམས་བསྲུང་བརྟུལ་ཞུགས་མ་ཐོབ་པར། བརྟུལ་ཞུགས་མང་པོ་ཅི་ཞིག་བྱ་ཟེར་ན། སོ་སོ་གི་སེམས་དེ་བསྲུང་དགོས་རེད། སོ་སོ་གི་སེམས་དེ་བསྲུང་ཟེར་དུས་ག་རེ་བསྲུང་དགོས་རེད་ཟེར་ན། སོ་སོ་གི་སེམས་དེ་ཅིག་ཆགས་སྡང་དབང་གསུམ་གྱི་ཉོན་མོངས་དབང་དུ་མ་བཏང་བྱས་ནས་སོ་སོ་གི་སེམས་དེ་སེམས་པ་བཟང་པོ་བྱས་ནས་བྱམས་པ་དང་སྙིང་རྗེ་དང་འོ་དེ་ཡང་ནས་ཡང་དུ་བསམ་བཏང་གི་རེད་གསུང་གི་ཡོད་རེད། དེ་དཔེ་མ་སྲིད་པའི་ཧང་སང་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་དེ་མ་གཏོགས་ཅིག་ང་ཚོ་ཆོས་བྱེད་ཆོས་བྱེད་ཟེར་དུས་མི་ཚང་མས་གི་ཅིག་ཆོས་བྱེད་ཟེར་དུས་ལམ་སང་ཡང་ན་ག་ད་དེ་རིང་ཉ་ནོང་ཚེས་8་རེད་ཟེར་དུས་མཆོད་མེ་སྤར་མཁན་དཔེ་མང་པོ་ཡོད་གི་རེད། དེ་ཡག་པོ་རེད། ཡིན་ན་དེ་སྡུག་ཅག་ཟེར་གི་མེད། དཔེ་ཡག་པོ་རེད་ད། ད་ག་ནང་བཞིན་དེ་རིང་ཉ་སྟོང་ཚེས་8་ཆོས་བྱེད་དགོས་ཟེར་དུས་སྐོར་ར་སྐོར་མཁན་དཔེ་མང་པོ་རེད། དེ་དཔེ་ཡག་པོ་རེད། ཆོས་རེད། ད་ག་ནང་བཞིན་དེ་རིང་ད་ཉ་སྟོང་ཚེས་8་ཆོས་ཅིག་བྱེད་དགོས་ཟེར་དུས་མི་ཚང་མས་ཨ་ནི་འདི་གཉིས་ཀ་ད་ཁ་འདོན་དང་གྲངས་བསགས་ཡ་དེ་འདྲས་ཨ་ནི་ཡོང་གི་ཡོད། དེ་ཚོ་ཚང་མ་ཆོས་མ་རེད་ཟེར་གི་མེད། ཆོས་རེད། ཡག་པོ་རེད། ཡིན་ན་ནི་ཆོས་ཡག་ཤོས་དེ་མ་རེད་ད། ཆོས་ཡག་ཤོས་དེ་ག་རེ་ཟེར་ཟེར་ན་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱེད། ད་དེ་རིང་གི་ལུས་ཀྱི་སྤྱོད་ལམ་ནི་དཔེ་བཟང་པོ་བྱེད། ངག་སྐད་ཆ་བཤད་སྟངས་ནི་བཟང་པོ་བྱེད། ད་དེ་རིང་ཚེས་བཟང་དུས་བཟང་རེད་ད། དེ་རིང་གི་ལུས་ཀྱི་སྒོ་ནས་སེམས་ཅན་སུ་ལ་ཀྱང་དཔེ་སྲོག་ལ་འཚེ་བ་བྱེད་ཀྱི་མེད་ད། དེ་རིང་ག་རེ་ཟེར་སོང་ན་ངས་ཅིག་སྲོག་བཅད་ཀྱི་མེད་ད། དེ་རིང་ཚེས་བཟང་དུས་བཟང་རེད། ངས་སྲོག་བཅད་ཀྱི་མེད། དེ་རིང་ཚེས་བཟང་དུས་བཟང་མེད། ངས་ཚེས་བཟང་དུས་བཟང་ཡིན་པ་སོང་ཙང་ངས་ག་རེ་ཟེར་སོང་མ་བྱིན་པ་ལེན་ནས་རྐུན་མ་རྒྱག་གི་མེད། དེ་རིང་ཚེས་བཟང་དུས་བཟང་ཡིན་པ་སོང་ཙང་ངས་ལོག་གཡེམ་བྱེད་ཀྱི་མེད། དེ་རིང་ཚེས་བཟང་དུས་བཟང་ཡིན་པ་སོང་ཙང་ངས་སྐྱག་རྫུན་བཤད་ཀྱི་མེད། དེ་རིང་ཚེས་བཟང་དུས་བཟང་ཡིན་པ་སོང་ཙང་ངས་ཕྲ་མ་བྱེད་ཀྱི་མེད། དཀྲུག་ཤིང་རྒྱག་གི་མེད། དེ་རིང་ཚེས་བཟང་དུས་བཟང་ཡིན་པ་སོང་ཙང་ངས་ག་རེ་ཟེར་སོང་ན་ཅིག་རྫུན་དང་ཕྲ་མ་ཚིག་རྩུབ་ཟེར་དུས་མི་ལ་དཔེ་མི་གཞན་ལ་ཚིག་སྡུག་ཅག་བཤད་ཀྱི་མེད། དེ་རིང་ཚེས་བཟང་དུས་བཟང་ཡིན་པ་སོང་ཙང་ངས་ག་རེ་ཟེར་སོང་ན་དོན་མེད་ཀྱི་སྐད་ཆ་ངག་འཁྱལ་བ་དེ་འདྲ་བཤད་ཀྱི་མེད། དེ་རིང་ཚེས་བཟང་དུས་བཟང་ཡིན་པ་སོང་ཙང་ངས་གཞན་གྱི་ནོར་བརྣབ་སེམས་བྱས་ནས་དེ་འདྲ་བྱེད་ཀྱི་མེད། དེ་རིང་ཚེས་བཟང་དུས་བཟང་ཡིན་པ་སོང་ཙང་མི་གཞན་ལ་གནོད་པ་བྱེད་ཀྱི་མེད། དེ་རིང་ཚེས་བཟང་དུས་བཟང་ཡིན་པ་སོང་ཙང་ལོག་ལྟ་བྱེད་ཀྱི་མེད། འོ་ད་མདོར་ན་ག་རེ་ཟེར་སོང་དེ་རིང་ཚེས་བཟང་དུས་བཟང་ཡིན་པ་སོང་ཙང་ངས་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་སྡུག་ཅག་བྱེད་ཀྱི་མེད་ད། ད་དེ་རིང་ཚེས་བཟང་དུས་བཟང་ཡིན་པ་སོང་ཙང་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱེད་ཀྱི་ཡིན་ད། སྟོན་པ་སངས་རྒྱས་བཅོམ་ལྡན་འདས་དང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་ཁ་མིག་ཡར་ལྟ་བྱས་ནས་མི་ཚེ་དོན་དང་ལྡན་པ་བྱས་ནས་ཁོང་རྣམ་པས་གསུངས་པའི་ད་བསླབ་བྱ་གཙོ་བོ་དེ་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱས་ནས་དགེ་བ་བསྒྲུབས་ནས་སྡིག་པ་སྤངས་ནས་མི་བཟང་པོ་བྱེད་ཡག་དེ་རེད་ཤག་འཕགས་པ་སྤྱན་རས་གཟིགས་ཀྱི་བཀའ་སློབ་དེ་རེད་ཤག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་སྙིང་པོ་ཡང་དེ་རེད་ཤག་ད་ག་ནང་བཞིན་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཐམས་ཅད་ཀྱི་ད་དཔེ་གདམས་ངག་ཟེར་ན་བསླབ་བྱ་ཟེར་ན་འདི་རེད་ཤག་ནང་པ་སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་ཟེར་ཡག་དེ་སེམས་པ་བཟང་པོ་དེ་བྱེད་ཡག་འོ་དེ་རེད་ཤག་སེམས་པ་བཟང་ན་ས་དང་ལམ་ཡང་བཟང་། སེམས་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་དག་ལ་རག་ལས་པས་གསུངས་འདུག་ག་དེ་འདྲ་ཡིན་པ་སོང་ཙང་སོ་སོ་ཅིག་ཆོས་ཚང་མ་འགྲོ་དང་མི་འགྲོ་ཟེར་བ་དང་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་དང་སེམས་པ་བཟང་པོ་ཆགས་བསྡད་ཡོད་རེད། སེམས་པ་བཟང་པོ་ཟེར་དུས་མ་ལ་ཅིག་ད་ག་ཟེ་ཅིག་གད་མོ་ཤོར་བསྡད་བཞག་པ་དེ་ཟེར་གྱི་ཡོད་མ་རེད། སེམས་པ་བཟང་པོ་ཟེར་དུས་མ་ལ་ཅིག་བྱམས་པ་བསམ་དང་སྙིང་རྗེ་བསམ་དང་སེམས་ཅན་ཐམས་ཅད་བདེ་བ་དང་ལྡན་འདོད་ཀྱི་བྱམས་པ་བསམ་དང་སྡུག་བསྔལ་དང་བྲལ་འདོད་ཀྱི་སྙིང་རྗེ་བསམ་དང་སེམས་གཞན་ཕན་གྱི་བྱ་བ་སྒྲུབ། སེམས་པ་བཟང་པོ་བྱས་མི་གཞན་ལ་ཕན་ཡག་གི་བྱ་བ་སྒྲུབ་ནས། འོ་དེ་འདྲ་བྱས་ཙང་ན་སེམས་པ་བཟང་པོ་ཀུན་ནས་བསླངས་པའི་སྒོ་ནས་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱས་ནས་ནི་གཞན་ཕན་གྱི་བྱ་བ་སྒྲུབ་ན་འདི་ལ་སེམས་པ་བཟང་པོ་ཟེར་གྱི་ཡོད་རེད། ད་ག་ནང་བཞིན་སེམས་པ་སྡུག་ཅག་གི་ད་སྐྱོན་དེ་ཚོ་མཐོང་བ་བྱས་ནས་ཁོང་ཁྲོ་དེ་ཚོ་སྡུག་ཅག་ཡིན་པ་མཐོང་བ་བྱས་ནས་ད་ཁོང་ཁྲོ་བྱེད་ཀྱི་ཡོད་མ་རེད། དེ་རིང་ངས་ག་རེ་ཟེར་བྱམས་པ་སྒོམ་གྱི་ཡིན་ཟེར། བཟོད་པ་སྒོམ་གྱི་ཡིན། ད་ག་དེ་རིང་ད་ག་རེ་ཟེར་སོང་ན་ཅིག་སེར་སྣ་དེ་འདྲ་བྱེད་ཀྱི་ཡོད་མ་རེད། ངས་དེ་རིང་སྦྱིན་པའི་ཉམས་ལེན་བྱེད་ཀྱི་ཡིན་བསམ་པ་སེམས་པ་བཟང་པོ་དེ་རེད། ད་ག་ནང་བཞིན་ངས་དེ་རིང་ད་ཚུལ་འཆལ་དེ་འདྲ་བྱེད་ཀྱི་མ་རེད། ཚུལ་ཁྲིམས་སྲུང་གི་ཡིན་བསམ་པ་དེ་སེམས་པ་བཟང་པོ་རེད། འོ་ད་ག་ནང་བཞིན་ད་དེ་རིང་ངས་ཁོང་ཁྲོ་བྱས་ནས་འགྲིག་གི་མ་རེད། ངས་དེ་རིང་བཟོད་པ་སྒོམ་གྱི་ཡིན་བསམ་པ་དེ་སེམས་པ་བཟང་པོ་རེད། ད་ག་ནང་བཞིན་ང་དེ་རིང་ད་ལེ་ལོ་བྱས་ནས་བསྡད་འགྲིག་གི་མ་རེད། ངས་དེ་རིང་དགེ་བ་སྒྲུབ་ནས་བརྩོན་འགྲུས་བྱེད་ཀྱི་ཡིན། དེ་སེམས་པ་བཟང་པོ་རེད། ད་ག་ནང་བཞིན་ངས་དེ་རིང་ད་རྣམ་གཡེང་བྱས་ནས་སེམས་ཕྱི་རོལ་གཡེང་ནས་བསྡད་ནས་འགྲིག་གི་མ་རེད། སེམས་རྩེ་གཅིག་པའི་དགེ་བ་རྩེ་གཅིག་སྒྲུབ་ཀྱི་ཡིན་བསམ་པ་དེ་སེམས་པ་བཟང་པོ་བསམ་གཏན་ཟེར་ཡ་དེ་རེད། ད་ག་ནང་བཞིན་ཅིག་ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བའི་དོན་ལ་སློབ་སྦྱོང་ཡང་ནས་ཡང་དུ་བྱེད། དང་པོ་ཐོས་པ་བྱེད། བར་དུ་བསམ་པ་བྱེད། ཐ་མ་བསམ་དང་ཐོས་བསམ་སྒོམ་གསུམ་ཉམས་ལེན་བྱེད་ཡ་དེ་སེམས་པ་བཟང་པོ་ཤེས་རབ་ཕྱོགས་སུ་ལབ་ཀྱི་ཡོད་རེད། འོ་སེམས་པ་བཟང་པོ་ཟེར་དེ་འདྲ་དེ་འདྲ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ད་ག་ནང་བཞིན་གྱི་སོ་སོ་ལུས་ངག་ཡིད་གསུམ་གྱི་དགེ་བ་སྣ་གཅིག་སྒྲུབ་པ་ཡན་ཆད་ཀྱི་དེ་ཚང་མ་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་སངས་རྒྱས་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་ངས་སྐོར་ར་བསྐོར། དེའི་ཆེད་དུ་ཕྱག་འཚལ། དེའི་ཆེད་དུ་ངས་སྨོན་ལམ་རྒྱག་འོ་ལུས་ཀྱི་མཐའ་ཡས་པའི་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་ཡག་ཆེད་དུ་ལུས་ཀྱི་ཕྱག་འཚལ་སྐོར་ཕྱག་བྱེད། ངག་ཁ་འདོན་དགེ་སྦྱོར་བྱེད། གཙོ་བོ་སེམས་པ་བཟང་པོ་བྱེད། ངས་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱས་ནས་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ལེན་པའི་ཁ་མིག་ཡར་ལྟ་བྱེད་འདུག་དམྱལ་བའི་ཆོ་འཕྲུལ་བྱེད་ཀྱི་ཡིན་བསམ་པ་བ་ད་དེ་བྱས་ན་ད་དགེ་བ་དངོས་གནས་སེམས་པ་བཟང་པོ་ཟེར་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་བླ་མ་བཀའ་དྲིན་ཅན་སྐུ་ཚེ་ཞབས་པད་བརྟན་ཡག་གི་ཆེད་དུ། སངས་རྒྱས་བསྟན་པ་རྒྱས་ཡག་ཆེད་དུ། སེམས་ཅན་འགྲོ་བ་རིགས་དྲུག་ཕན་ཐོགས་ཡོང་ཡག་གི་ཆེད་དུ། ཨ་ནི་ང་ཚོ་བླ་མ་བཀའ་དྲིན་ཅན་ལ་ཁ་མིག་ཡར་ལྟ་ནས། དུས་རྒྱུན་དུ་ག་ཚོད་འཕགས་པ་སྤྱན་རས་གཟིགས་ཀྱིས་བཀའ་སློབ་གནང་བ་དེ་འདྲ་བླ་མ་སྐུ་ཚེ་ཞབས་པད་བརྟན་ན་བསམ་ན། སངས་རྒྱས་བསྟན་པ་རྒྱས་ན་བསམ་ན། བླ་མས་གསུངས་བཞག་པ་དེ་ཚོ་ཡག་པོ་ཉན། མི་བཟང་པོ་བྱེད། ཡ་རབས་བྱེད། ཅིག་ག་རེ་ཟེར་ན་སྤྱོད་པ་དེ་ཚོ་ཡ་རབས་བྱེད། སེམས་པ་བཟང་པོ་བྱེད། སྤྱོད་ལམ་བཟང་པོ་བྱེད། མི་ཡག་པོ་ཆགས་པ་བྱེད། ཨ་ནི་ཅིག་སེམས་རབ་བྱུང་ན་སེམས་ཅན་ཐམས་ཅད་ལ་ཕན་ཐོགས་བྱེད། དེ་མ་བྱུང་ན་གནོད་པ་མ་སྐྱེལ་བ་བྱེད། འཕགས་པ་སྤྱན་རས་གཟིགས་ཀྱིས་བཀའ་སློབ་ག་རེ་གནང་ན་དེ་ཚོ་ཚང་མ་དེ་ག་སོ་སོ་གི་ཅིག་ག་རེ་ཟེར་སོང་ན་ཅིག་གང་ཐུབ་ཅི་ཐུབ་བྱས་ནས་ཉི་མ་རེ་རེ་བཞིན་དུ་སྒྲུབ་བསྡད་པ་ཡིན་ན། འོ་དེ་འདྲ་ཞིག་སྒྲུབ་པ་ཡིན་ན་ནི་སོ་སོ་མི་ཚེ་པའི་དོན་དང་ལྡན་པ་ཆགས། འཕགས་པ་སྤྱན་རས་གཟིགས་པའི་མཇལ་བའི་ཡང་གོ་ཆོད། ད་ག་ནང་བཞིན་ག་རེ་ཟེར་སོང་ན་ཅིག་ཐེག་པ་ཆེན་ཡང་ཆེན་པོ་དགེ་བའི་བཤེས་གཉེན་གྱིས་རྗེས་སུ་བཟུང་བ། ཨ་ནི་སྐྱེ་བ་ནས་སྐྱེ་བ་ཚེ་རབས་ཚེ་རབས་ཐེག་པ་ཆེན་པོ་དགེ་བའི་བཤེས་གཉེན་གྱིས་རྗེས་སུ་བཟུང་ཡང་། འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ཡང་། ད་ག་ནང་བཞིན་ཅིག་སྐྱེ་བ་ཚེ་རབས་ཚེ་ཡང་ཚེ་རབས་དེ་ནས་བདེ་བ་པའི་འགྲོ་ཡག་གི་ད་དེ་འདྲའི་གི་རྟགས་དང་རྟེན་འབྲེལ་དང་དེ་ཚོ་བྱེད་པའི་མ་འཆུག་པ་དེ་འདྲ་ཡོང་གི་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་ཅིག་བླ་མའི་སྐུ་ཚེ་བརྟན་པ། སངས་རྒྱས་བསྟན་པ་རྒྱས་པ། སེམས་འགྲོ་བ་རིགས་སེམས་ཅན་ཐམས་ཅད་ལ་བདེ་སྐྱིད་ཡོང་ན་བསམ་ན་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱེད། སེམས་པ་བཟང་པོ་བྱེད། འོ་དེ་འདྲ་བྱས་ནས་ད་དགེ་བ་སྒྲུབ་ཡག་དེ་དཔེ་མ་སྲིད་གལ་ཆེན་པོ། ལྷག་པར་དུ་ཅིག་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་སྤྱི་དང་ལྷག་པར་དུ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་མཛད་པ་ལ་རྗེས་སུ་ཡི་རང་བྱས་ནས་མི་བཟང་པོ་བྱེད། བྱ་བ་སྤྱོད་པ་བཟང་པོ་བྱེད། སེམས་པ་བཟང་པོ་དེ་ཆོས་ཀྱི་སྙིང་པོ་ཡིན་བསམ་པ་ཉི་མ་རེ་རེ་ནས་ད་སོ་སོ་གོམས་འདྲིས་བཏང་ཡག་དཔེ་མ་སྲིད་གལ་ཆེན་པོ་རེད་ཟེར་ཞུ་ཡ་ཡིན། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་བརྟན་གྱུར་ཅིག། ཉིན་མོ་བདེ་ལེགས་མཚན་བདེ་ལེགས། ཉི་མའི་གུང་ཡང་བདེ་གྱུར་ཅིག། ཉིན་མཚན་རྟག་བདེ་གྱུར་པའི། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ་དང་། བྱང་ཆུབ་སེམས་དཔའ་གང་དག་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། བསྟན་པའི་བདག་པོ་སྟོན་པ་ཤཱཀྱ་ཐུབ་པ། སླར་ཡང་པདྨ་འབྱུང་གནས་ཨ་ཏི་ཤ། བློ་བཟང་གྲགས་པ་རྩ་བའི་བླ་མ་སོགས། དབྱེར་མེད་གྲུབ་པའི་བྱིན་རླབས་འཇུག་པར་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་ཏུ། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། བགེགས་རིགས་སྟོང་ཕྲག་བརྒྱ་ཕྲག་ཞི་བ་དང་། མི་མཐུན་གནོད་པའི་རྐྱེན་དང་བྲལ་བ་དང་། མཐུན་པར་གྱུར་ཅིག་ཕུན་སུམ་ཚོགས་ཀྱི། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། ཚང་མ་ཁ་དྲོ་བཀྲ་ཤིས། ཚེ་རིང་ལོ་བརྒྱ། ཐུགས་རྗེ་ཆེ།